དེ་ཁྱེད་རང་ཚོས་ཐུགས་ལ་ཡ་དྲན་པ་གསོས་པ་བྱས། དུས་རྒྱུན་དུ་ནས་བེད་སྤྱོད་ནང་ལ་ཡག་པོ་ཞེ་དྲག་བཏང་ཐུབ་ཡག་གི་འབད་བརྩོན་གནང་རོགས་གནང་ཞུ་གི་ཡིན་ད། འོ་དེ་སློབ་ཚན་འདུག་འགྲེལ་བཤད་དེ་ག་ཅིག་ཡིན་ད། འོ་ཡ་ད་སློབ་ཚན་དེ་དེ་འདྲས་ཡིན་པ་བྱས། ཨ་ནི་ང་ཚོ་དེའི་བར་དེ་བར་གསེང་ཐུང་ཐུང་ཅིག་བཞག་བར་གསེང་དེ་ཚར་གི་རེད་བ། ཨ་ཡ་ང་ཚོ་མུ་མཐུད་ནས་སློབ་ཚན་ད་གའི་སྦྱོང་ཚན་དེ་ག་དེ་འགྲོ་གི་ཡིན་ད། ཡིན་ཟེར། ཐུགས་རྗེ་ཆེ། འོ་ཡ་སློབ་ཕྲུག་ཚོ་ད་བར་གསེང་ཚར་སོང་ཨ། ད་ང་ཚོ་ཡང་མུ་མཐུད་ནས་སློབ་ཚན་འདིའི་སྦྱོང་ཚན་འདི་ག་དེ་འགྲོ་གི་ཡིན་ད། ཨ་ནི་དེ་སློབ་དེབ་མར་གཟིགས་ཤོག་ཨ། སྦྱོང་ཚན་དང་པོ། གཤམ་གྱི་པར་རིས་སོ་སོའི་འོག་ལ་མིང་འདེམས་སྐོང་གྱིས། ད་དེ་ག་རེ་ཟེར་གྱི་ཡོད་རེད་ཟེར་ན། དེ་འོག་དེ་པར་དེ་འདྲས་འདུག་ཨ། གཤམ་གྱི་པར་རིས་ཟེར་ན་པར་དང་རི་མོ་དེ་འདྲས་ཀྱི་པར་དང་རི་མོ་སོ་སོ་སོའི་འོག་ལ། སྒང་དེ་ནས་མིང་དེ་གའི་བདམས་བྱས་ནས་འོག་དེ་མར་རྒྱོངས་ཟེར་ལབ་དེ། ཚེག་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 བྱས་པར་བཞག་འདུག་ཨ། ཡི་གེ་བྲིས་སའི་ཟེར་བ་ཐིག་ཅིག་བཞག་འདུག་ཨ། འོ་དེའི་སྒང་ལ་ཡ་དེ་སེམས་ཅན་དེའི་མིང་ལ་ག་རེ་རེད། འོ་དེ་པར་གཉིས་པ་ཞིག་འདུག་དེ་ལ་ག་རེ་རེད། པར་གསུམ་པ་ཞིག་འདུག་ག་རེ་རེད། འོ་དེ་ཚོའི་གྲས་དེ་འདི་ན་དེ་མར་བྲིས་ཡ་རེད་ད། ཤེས་སོང་ངས། འོ་དེ་འདྲས་བྱས་ད་རྒྱང་དགོས་ཡག་གི་ཚིག་ད་ལྟ་དེ། ད་བི་གའི་དེ་ལམ་སྟོན་སྤྲད་འདུག་ཨ། གཤམ་གྱི་པར་རིས་སོ་སོའི་འོག་ལ་མིང་འདེམས་སྐོང་གྱིས་ཅེས་བྱས་ལབ་འདུག་ཨ། འདིའི་འོག་དེ་མིང་འདི་གས་སྤྲད་འདུག་ཨ། མིང་འདི་གས་ནས་ཨ་ནི་དེ་ལ་ག་རེ་ག་རེ་དགོས་ཀྱི་འདུག་ཨ། ཁྱེད་རང་ཚོས་གཟིགས་ཀྱིན་གཟིགས་ཀྱིན་སོ་སོ་སོའི་རྒྱང་ཡག་ཡིན་ད། འོ་འདི་སྦྱོང་ཚན་དང་པོ་དེ་བྱས། ད་སྦྱོང་ཚན་གཉིས་པ་དེ་ལ་གཅིག་གཟིགས་ཡ་བྱས། སྦྱོང་ཚན་གཉིས་པ་དེ་ལ་ཡ་ལམ་སྟོན་དེ་ག་རེ་གནང་ཡོད་རེད་ཟེར་ན། སྦྱོང་ཚན་གཉིས་པ། སློབ་ཚན་ནས་བདམས་ཏེ་ཚིག་གྲུབ་བཟོས་ལབ། ད་སློབ་ཚན་དེའི་ནང་ལོགས་ནས་ཨ་ནི་བདམས་བྱས་ཚིག་གྲུབ་བཟོས། ད་ཚིག་གྲུབ་བཟོ་ས་དེ་འདྲའི་འགོ་ཐོན་འདི་ག་འདི་པར་དེ་འདྲ་སྤྲད་འདུག་ཨ། འོ་དེ་ཚོ་ལ་ཡ་ལྟ་གི་ལྟ་གི་བྱས་ནས་འགྲིག་ཡོད་རེད་བ། འོ་དེ་འདྲས་བྱས། ཁྱེད་རང་ཚོས་གང་ལྟར་སློབ་ཚན་ད་ཅི་སྦྱངས་ཚར་བའི་སློབ་ཚན། ད་ཅིག་གི་ སྒྲ་མཐུན་ཐ་སྙད་ཀྱི་ནང་ལོགས་ནས་ཨ་ནི་མིང་ཚིག་མང་པོ་ཞེ་པོ་ཅིག་འགྲེལ་བཤད་བརྒྱབ་སོང་ཨ། མིང་ཚིག་མང་པོ་ཞེ་པོ་ཅིག་དེ་ནང་ལབ་འདུག་ཨ། འོ་དེ་མིང་ཚིག་དེ་གས་དེ་བེད་སྤྱོད་བྱས་བྱས་ཁྱེད་རང་གིས་ཚིག་གྲུབ་རེ་རེ་བཟོ་ཡ་རེད་ད། དེ་དཔེ་མཚོན་ལྟ་བུ་ཚིག་གྲུབ་ག་འདྲས་སྤྲད་ཡོད་རེད་ཟེར་ན། དེ་དཔེར་ན། དཀའ་ལས་བརྒྱབ་ནས་ཆུ་རྐ་བྲུས། འོ་ཡ་ད་དཀའ་ལས་བརྒྱབ་བྱས་ཆུ་རྐ་ལ་དེ་ཐོག་མར་བྲུ་དགོས་རེད་པ། འོ་ད་བྱས་ཙང་ཆུ་རྐ་ལ་འགྲོ་ས་སྔོན་ལ་ཡ་ཆུ་རྐ་ལ་བཙུགས་ས་སྔོན་ལ་བྲུ་དགོས་རེད་ལབ་དགོས་རེད་ད། འོ་འདི་དཔེར་བརྗོད་ཅིག་སྤྲད་སོང་ང་། ད་འདི་ནང་བཞིན་གྱི་མི་གའི་སློབ་ཚན་དང་འབྲེལ་བ་བྱས་བྱས་ཁྱེད་རང་གིས་དགོངས་པ་བཞེས་ཀྱི་བཞེས་ཀྱི་ལ་ཡ་དཔེར་བརྗོད་ག་ཚད་རྒྱག་ཡ་ཡོད་ཟེར་ན་དཔེར་བརྗོད་དྲུག་ཙམ་རྒྱག་ཡ་ཡོད་རེད་ད། འོ་འདི་གས་དེ་སྐྱོན་ཡ་བྱས། འདི་སྦྱོང་ཚན་གཉིས་པ་དེ་བྱས། ད་དེ་ནས་སྦྱོང་ཚན་གསུམ་པ་དེ་ལ་གཟིགས་ཨ། སྦྱོང་ཚན་གསུམ་པ་དེ་ལམ་སྟོན་ལ་ག་རེ་སྤྲད་ཡོད་རེད་ཟེར་ན། སྦྱོང་ཚན་གསུམ་པ། ཚིག་འདི་དག་དང་སྒྲ་འདྲ་བ་གཉིས་གཉིས་བྲིས། འོ་ད་འདིའི་འོག་དེ་ལ་ཡ་ཚིག་ཁ་ཤས་ཅིག་སྤྲད་ཡོད་རེད། འོ་སློབ་ཚན་ནང་ནས་ཡོད་པ་དང་མེད་པ་དང་ཇི་ལྟར་སྤྲད་ཡོད་རེད། འོ་འདི་གས་དེ་ལ་ཡ་ཨ་ནི་གཟིགས་ཀྱི་གཟིགས་ཀྱི་བྱས་བྱས་འདི་དང་སྒྲ་འདྲ་བ་དེ་འདྲས་ག་རེ་ག་རེ་ཡོད་ཁྱེད་རང་གིས་མར་འདོན་ཡ་ཡིན་ད། འོ་དེ་ལ་ཡ་ག་རེ་ཡོད་རེད། དེའི་འོག་དེ་ད་ལྟ་ལམ་སྟོན་དེའི་འོག་དེ་ཡང་བསྐྱར་གསལ་བཤད་ག་རེ་བྱས་ཡོད་རེད་ཟེར་ན། སློབ་ཚན་ནང་ཡོད་པ་གཅིག་དང་མེད་པ་གཅིག་ཡོད་དགོས། འོ་ད་ཁྱེད་རང་གིས་བྲིས་དུས་ཙམ་པ་ལ། སློབ་ཚན་ནང་ལ་ཡོད་པ་གཅིག་དགོས་རེད། ད་ཡང་སློབ་ཚན་ནང་ལ་མེད་པ་ཁྱེད་རང་རང་ངོས་ནས་གཅིག་དགོས་རེད། འོ་དེ་འདྲས་བྱས་བྱས་གཉིས་གཉིས་བྲིས་ཡ་དེ་རྒྱུ་མཚན་འོ་དེ་འདྲས་བྱས་ཏེ་ཨང་ཀི་རྒྱག་དུས་གཉིས་གཉིས་གཅིག་དང་གཉིས་མཉམ་དུ་བཞག་གསུམ་དང་བཞི་མཉམ་དུ་བཞག་ལྔ་དང་དྲུག་མཉམ་དུ་བཞག་འདི་བྱས་འདུག་ག་འོ་དེ་ནང་ནས་གཅིག་དེ་སློབ་ཚན་ནང་ལ་ཡོད་མགྱོགས་བྱས་གཅིག་ཡང་ཁྱེད་རང་གིས་དགོངས་པ་བཞེས་བྱས་བྲིས་ཡ་བྱས་འོ་དེ་འདྲས་བྱས་ཡ་རེད། ད་དེ་སྦྱོང་ཚན་འདི་འདྲས་བཟོ་ཡ་རེད། ནོར་ན་གལ་ཆེ་གི་མ་རེད། ད་ཨུ་ཚུགས་རྒྱབ་བྱས་བཟོས་པ་ཡིན་ན་ནོར་གི་ནོར་གི་ནང་ལ་ཨ་ནི་ཁྱེད་རང་ཡར་རྒྱས་འགྲོ་གི་རེད། མཁྱེན་སོང་ག་འོ་དེ་སྦྱོང་ཚན་གསུམ་པ་དེ་འདུག་འགྲིག་པ་བྱས། ད་དེ་འོག་དེ་གཟིགས་ཨ། སྦྱོང་ཚན་བཞི་པ་དེ་ལ་ག་རེ་གསུངས་པ་རེད། དེ་ལམ་སྟོན་དེ་གཅིག་ཀློག་གི་ཡིན་ད། སྦྱོང་ཚན་བཞི་པ། སློབ་ཚན་ནང་གི་ཡི་གེ་སྔོན་པོ་རྣམས་མིང་ཚིག་དང་བྱ་ཚིག་སོ་སོར་ཕྱེ། འོ་ཡ། ད་སློབ་ཚན་འདིའི་ནང་ལོགས་ལ་ཡ་ཨ་ནི་ཡི་གེ་སྔོན་པོ་དེ་འདྲས་བྲིས་བཞག་ཡོད་རེད། ཡི་གེ་སྔོན་པོ་འདི་གས་འདི་ཨ་ནི་ཁྱེད་རང་གིས་གཟིགས་ཀྱི་གཟིགས་ཀྱི་ལ་ཡ་ཨ་ནི་འདི་བྱ་ཚིག་ཡིན་དང་མིང་ཚིག་ཡིན་འདི་གས་འདི་དབྱེ་བ་ཕྱེ་ཐུབ་འདུག་གས་ཅིག་གཟིགས་ན་ཟེར་ལབ་རེད། འོ་ད་འདུག་བྱས་བྱས་ད་རེས་ང་ཚོའི་སློབ་ཚན་ད་ལྟ་སྒྲ་མཐུན་ཐ་སྙད་ཀྱི་སློབ་ཚན་འདིའི་ནང་ལོགས་ཀྱི་སྦྱོང་ཚན་འདི་གས་དེ་བ་དེ་འདྲས་གྲུབ་པ་བྱས། འོ་ཡ་བཀྲ་ཤིས་བདེ་ལེགས། ད་ང་ཚོ་དེ་གོང་ལ་ཡ་ཨ་ནི་སྒྲ་མཐུན་ཐ་སྙད་དེ་སློབ་ཚན་ཆ་ཚང་ཞིག་འདུག་སྦྱངས་པ་རེད། འགྲེལ་བཤད་གང་ལ་གང་འཚམ་ཞིག་འདུག་ཕུལ་བ་རེད། དེ་ཕུལ་བའི་རྗེས་ལ་ཡ་ཁྱེད་རང་ཏན་ཏན་ཨ་ནི་མིང་ཚིག་མང་པོ་ཅིག་གི་དག་ཆ་དེ་ཕལ་ཆེར་ཏན་ཏན་ཤེས་ཡོད་རེད་བསམ་པའི་ཡིད་ཆེས་100%ཡོད། ཨེ་ཡིན་དུས་ཤེས་པ་དེ་གས་དེ་འདུག་ས་ད་རེས་ཤེས་སོང་བསམ་བྱས་གཡུག་མ་བཞག་བྱས། གཡུག་བཞག་པ་ཡིན་ན་ག་རེ་ཆགས་ཀྱི་རེད་ཟེར་ན། དྲེད་མོང་གིས་ཕྱི་པིག་ཟིམ་ཟིམ་ནང་བཞིན་ཆགས་ཀྱི་རེད་ད། དེ་འདྲས་ཆགས་ན་ཡག་པོ་མི་འདུག་བ། ད་རེས་ག་རེ་སྦྱངས་པ་དེ་ད་རེས་རང་བེད་སྤྱོད་བྱེད་ཐུབ་ཡ་རེད་བ། ད་རེས་ནས་བཟུང་སྟེ་འཚོ་བའི་ནང་ལ་བེད་སྤྱོད་བྱེད་ཐུབ་ཡ། དེ་འདྲས་བྱས་པ་ཡིན་ན་ཏན་ཏན་ཁྱེད་རང་གི་བོད་ཡིག་གི་གནས་ཚད་དེ་རྦད་དེ་ཉིན་རེ་ལས་ཉིན་རེ་མ་བསྡད་པ་ཡར་རྒྱས་100%འགྲོ་གི་རེད་ཅེས་ཞུ་ཡ་ཡིན། ཨ་ནི་ད་ག་རང་ཡིན་སློབ་ཚན་དེའི་རྗེས་ཀྱི་སློབ་ཚན་ནང་ལ་ཡང་བསྐྱར་དུ་ང་ཚོ་མཇལ་ཡོང་། བཀྲ་ཤིས་བདེ་ལེགས།